ཚོགས་ཤིག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་སྦེང་ལོར་ནང་ལོགས་ལ་ང་ཚོ་གི་མཐོ་སློབ་ཁག་ནང་ལོགས་ལ་འཛུལ་ཞུགས་བྱེད་པའི་སྐབས་ཨ་ནི་དཀའ་ངལ་རྣམ་པ་ངོ་སྤྲོད་བྱས་དང་ཨ་ནི་འདི་ལ་ང་ཚོས་ཀྱི་ལམ་སྟོན་ཁག་གང་ཐུབ་ཐུབ་བྱེད་པའི་རེ་བ་ཞུ་གི་ཡོད། དང་པོ་འདི་ང་ཚོས་ཀྱི་མཐོ་སློབ་ཁག་ནང་འཛུལ་དུས་ཙམ་པ་ལ་ང་ཚོས་ཀྱི་ཡར་འཛུལ་ཞུགས་བྱེད་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། པེ་ཤག་འཛུལ་ཞུགས་བྱེད་དུས་ཙམ་པ་ལ་པེ་ཤག་ཕོན་ཆེན་པོ་ཞིག་ཡར་རྒྱ་གར་ལག་པ་ལ་སྤྲད་བྱས་ཨ་ནི་མཐོ་སློབ་ཁག་གི་ཕའི་ནང་སྤྲད་དུས་ཙམ་པ་ལ་བྱུང་འཛིན་དེ་ཚོ་གང་ཟག་ཏག་ཏག་ཚུར་མ་རག་ཅིག་བྱུང་འཛིན་རག་ནས་པའི་བྱུང་འཛིན་ཨ་ནི་དངོས་གནས་ཡིན་རྒྱུ་ཚད་དང་ལྡན་པ་ཅིག་རག་མེད་དུས་ཙམ་པ་ལ་རྗེས་ལ་ཨ་ནི་མཐོ་སློབ་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱེད་ཡ་མ་རག་དང་ཨ་ནི་མཉམ་དུ་ཨ་ནི་ཕ་གི་ནང་ལོགས་ལ་ཡིག་ཆ་ཡར་ཕུལ་བཞག་རྒྱུ་དེ་ཚོ་གང་ཟག་མར་མ་རག་པ་བྱས་མཉམ་དུ་དེ་གཅིག་པུ་མ་ཡིན་པ་ཨ་ནི་མཐོ་སློབ་ཁོ་རང་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱེད་གོ་སྐབས་ཡང་མ་རག་རྒྱུ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཨ་ནི་འོ་དེ་གི་ང་ཚོ་གི་འོ་དེ་གཉིས་ནས་མ་བྱུང་ཡ་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ཨ་ནི་ད་ལྟ་ང་ཚོ་ཡར་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་གར་འགྲོ་བའི་སྐབས་དང་ཨ་ནི་ང་ཚོ་གི་སོ་སོ་གི་དངུལ་དང་པོ་ཉིད་ནས་མཐོ་སློབ་འཛུལ་ཞུགས་མ་བྱེད་སྔོན་ནས་དངུལ་དེ་ཡར་མ་སྤྲད་སྔོན་ནས་དང་པོ་ཉིད་ནས་སོ་སོ་གི་དམིགས་ཡུལ་དང་ཨ་ནི་སློབ་ཚན་དེ་གཅིག་པ་རེད་འདུག་མི་འདུག་དང་པོ་ཉིད་བརྟག་དཔྱད་ཡག་པོ་བྱེད། བརྟག་དཔྱད་བྱས་ཚར་ན་ད་སོ་སོ་གི་རྦད་ཐག་ཆོད་ཚར་བའི་རྗེས་ལ་གཞི་ནས་ཨ་ནི་དངུལ་དེ་ཡར་ཕུལ་ཡ། དངུལ་དེ་ཡར་ཕུལ་དུས་ཙམ་པ་ལ་ཨ་ནི་དངུལ་དེ་ཡར་ཕུལ་ཚར་བའི་རྗེས་ལ་ཨ་ནི་ཁོ་ཚོས་ཀྱི་ཨ་ནི་ཚུར་ལ་བྱུང་འཛིན་དེ་ཡ་ཚད་དང་ལྡན་པ་ཅིག་ཡིན་གཅིག་མིན་གཅིག་ལེན་ཡ་དྲན་མ་བརྗེད་ཅིག་ཡོད། ཨ་ནི་འོ་དེ་ཨ་ནི་ཨེཌ་མི་ཤན་སྒང་ལ་བྱས། ཨ་ནི་གཞན་པ་དང་ང་ཚོས་ཡར་འཛུལ་ཞུགས་ག་རེ་སློབ་གྲྭ་ནང་ལོགས་ལ་འཛུལ་ཚར་བའི་རྗེས་ལ་ར་མཐོ་སློབ་ནང་འཛུལ་ཚར་བའི་རྗེས་ལ་ང་ཚོ་གི་དཀའ་ངལ་གཉིས་པ་དེ་ག་རེ་འཕྲད་ལབ་ན་ང་ཚོ་གི་སྡོད་ཁང་འཚོལ་ཡས་ཀྱི་དཀའ་ངལ་ཞིག་འཕྲད་ཡོད། སྡོད་ཁང་འཚོལ་ཡས་དེ་ཨ་ནི་མི་མང་ཆེ་ད་ལྟ་ག་པར་ལ་བཞུགས་ཀྱི་ཡོད་རེད་ལབ་ན་ཨ་ནི་ང་ཚོ་གི་བོད་ཁྱིམ་གྱི་སྡོད་ཁང་ལ་Tibetan Youth Hostel ལབ་ར། སྦེང་ལོར་Tibetan Youth Hostel ལ་མང་ཆེ་སློབ་ཕྲུག་ཕལ་ཆེན་པོ་ཞིག་སྡོད་ཁང་བོད་ཁྱིམ་སྡོད་ཁང་ནང་བསྡད་ཀྱི་ཡོད་རེད། ཨ་ནི་བོད་ཁྱིམ་སྡོད་ཁང་ནང་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ཡར་འཛུལ་ཞུགས་བྱེད་ལ་ཆ་རྐྱེན་ག་རེ་དགོས་ལབ་ན་RC་དང་རང་བཙན་ལག་དེབ་དང་ཨ་ནི་སོ་སོའི་འཛིན་གྲྭ་12་ཀྱི་ཐོན་པའི་ཨ་ནི་རི་ཛལ་ཡི་གེ་དུམ་གཅིག་བརྗོད་ར། འོ་དེ་དང་ཨ་ནི་མཐོ་སློབ་ནང་འཛུལ་ཞུགས་བྱེད་པའི་བྱུང་འཛིན་ཡོད་ར། ཨེཌ་མི་ཤན་སི་ལིབ་ཅིག་དེ་ཚོ་དགོས། ཨ་ནི་དེ་ཚོ་གང་ཟག་ཅིག་ཀོ་པི་ཅིག་ཨ་ནི་ལས་ཁུངས་ལ་ཡར་ཕུལ་དགོས་རེད། ཨ་ནི་བོད་ཁྱིམ་སྡོད་ཁང་ལ་མ་ཡིན་པའི་གཞན་པ་ཨ་ནི་སོ་སོ་རང་མོས་ནས་སོ་སོ་ཉལ་ཁང་དེ་འདྲ་བླངས་བསྡད་མཁན་ཡོད་རེད། འོ་དེ་ད་སོ་སོ་རུམ་རེནཊ་སྒང་བསྡད་མཁན་དེ་ལབ་པ་ར། ཉལ་ཁང་གླ་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ལབ་ན་ཨ་ནི་སོ་སོ་གི་ཁང་བདག་དང་ཨ་ནི་དང་པོ་ཉིད་ནས་ཡར་འཛུལ་དུས་ཙམ་པ་ལ་ཁང་བདག་དེ་ཚོ་ཁ་སྙན་པོ་དེ་འདྲ་བཤད། ཨ་ནི་རྗེས་ལ་ཨ་ནི་ད་ལོ་ཟླ་བ་ཁ་ཤས་རྗེས་ལ་ཨ་ནི་ལོ་གཅིག་གང་ཚ་མཉམ་དུ་བསྡད་འོང་ཙང་ཟླ་བ་གཅིག་རྗེས་ལ་ཨ་ནི་ཁང་བདག་དེ་རྙོག་དྲ་བཤད་ལས་དེ་འདྲའི་གནས་ཚུལ་དེ་འདྲའི་བྱུང་བ་རེད། ཨ་ནི་འོ་གནས་ཚུལ་དེ་མ་བྱུང་ཡ་ལ་ག་རེ་བྱེད་དགོས་རེད་ན་དང་པོ་ཉིད་ནས་སོ་སོ་ཁང་བདག་དེ་ལ་ཨ་ནི་སྐད་ཆ་ཡག་པོ་བཤད། ཨ་ནི་སོ་སོ་ཁང་བདག་དེ་ཚོ་སྐད་ཆ་ཡག་པོ་བཤད། ཨ་ནི་སོ་སོ་གི་ཨ་ནི་ཁང་པ་སོ་སོ་གི་རྦད་ཐག་མ་ཆོད་བར་དུ་ཨ་ནི་དངུལ་དེ་ཡ་ཁང་བདག་ལ་མ་སྤྲད་ཡ། ག་ལབ་ན་སོ་སོ་རྦད་འདོད་པ་ཁེངས། ཨ་ནི་ཁང་པ་གཅིག་གཅིག་པོ་མ་བལྟ་བར་ཁང་པ་གཞན་པ་མང་པོ་བལྟ་ཡི་ར། ཨ་ནི་ཚང་མ་ནང་ད་འདི་ཡག་ཤོས་རེད་ཤག་བསམ་ན་ཅི་ན་ཨ་ནི་ཚང་མ་ཐག་ཆོད་ས། ཨ་ནི་སོ་སོའི་འོ་འདི་སོ་སོའི་སྡོད་ཁང་དང་ཨ་ནི་མཐོ་སློབ་ནང་ལོགས་ལ་ག་རེ་ཐག་རིང་ལོས་ག་ཚོད་འདུག་ཚང་མ་བལྟ་ཚར་བའི་རྗེས་ལ་ཨ་ནི་སོ་སོ་ད་ཉལ་ཁང་འདི་འགྲིག་ཤག་བསམ་ན་ཨ་ནི་གཞི་ནས་སོ་སོའི་དངུལ་འདི་ཡ་ཨ་ནི་ཁང་བདག་ལ་ཡར་ཕུལ་ཡ། ཨ་ནི་ཁང་བདག་ཡར་ཕུལ་དུས་ཙམ་པ་ལ་ཨ་ནི་ག་རེ་རེན་ཊལ་ཨེག་རི་མེན་ཊི་ལབ་ཡོད་ར། འོ་དེ་ཡིན་གཅིག་མིན་གཅིག་ཨ་ནི་བཞག་ཡ། འོ་དེ་བཞག་ན་ག་ཅིག་ལབ་ན་འོ་དེ་གི་ཡ་ད་ག་རེ་སྐྱབས་ཀྱི་རེད་ལབ་ན་ཨ་ནི་རྗེས་མ་ད་ཁང་བདག་གི་ཚུར་རྙོག་དྲ་བཤད་དང་ཨེ་འདྲ་ཡ་ཁོ་ར་དཀའ་ངལ་གང་ཚ་ཡ་སེལ་ཡི་རེད་ཡ། ཨ་ནི་ཁང་བདག་ལ་དངུལ་ཡ་སྤྲད། དངུལ་ག་རེ་ཡོད་ན་དངུལ་གཉིས་སྤྲད་འོ་ཡ། གཅིག་ལབ་ན་ཁང་པ་ཟླ་བ་རྟག་པར་ལ་ཁང་གླ་ཅིག་སྤྲད་འོ་ཡ། འོ་དེ་མ་ཡིན་པ་ཨ་ནི་ང་ཚོ་ཌི་པོ་ཛིཊ་ལབ་ད་དངུལ་ཡིན་གཅིག་མིན་གཅིག་ཕོན་ཆེན་པོ་ཅིག་ཡ་ཕར་ཌི་པོ་ཛིཊ་བཞག་འོ་ཡ། འོ་དེ་ག་དུས་སྤྲད་ལབ་ན་ང་ཚོ་གི་ང་ཚོ་ད་ཁང་པ་དེ་ནས་མར་ཐོན་གྱི་ར། ཨ་ནི་གཞི་ནས་ང་ཚོ་ལ་རག་འོ་ཡ། འོ་དེ་ག་རེ་ལབ་ན་ད་ང་ཚོ་ཁང་པ་ནང་ལོགས་ལ་སྐྱོན་དེ་འདྲ་བྱུང་ན་འོ་ནི་རེད། ཁང་པ་ཨ་ནི་ཁང་བདག་ལ་སོ་སོ་ངས་པེ་ཤ་སྤྲད་འོ་ཡ། ཨ་ནི་འོ་དེ་རུམ་རེན་ཊིང་སྒང་ལ་ར། ཨ་ནི་གཞན་པ་ཅིག་ག་རེ་ལབ་ན་PG་ལབ་ར། པེ་ཡིང་གེ་སི་ཊི་ལབ་ར་ཡ། འོ་དེ་ག་རེ་བྱེད་དགོས་ལབ་ན་ཨ་ནི་ཧོ་སི་ཊེལ་འདྲ་བོ་རང་རེད་ཡ། འོ་དེ་སྡོད་ཁང་ནམ་རྒྱུན་ད་ལྟ་དེ་བོད་ཁྱིམ་སྡོད་ཁང་འདྲ་བོ་རང་རེད། འོ་དེ་ག་རེ་བྱེད་དགོས་ལབ་ན་ཨ་ནི་ག་རེ་རུམ་ཤེ་རིང་རུམ་དེ་འདྲ་ཡ། སོ་སོ་བ་ཅིག་རུམ་མ་ཡིན་པ་ཨ་ནི་མི་གཉིས་གསུམ་ཡང་མིན་ན་མི་བཞི་མཉམ་དེ་འདྲ་ཤེར་དེ་འདྲ་བྱས། འོ་དེ་ལས་གཅིག་པ་གཅིག་རྐྱང་ད་ལྟ་ག་རེ་ལབ་ན་དངུལ་སྔོན་ནས་མ་སྤྲད་པ་ཅིག་དངུལ་ཚང་མ་ཐག་ཆོད་ཚར། ཨ་ནི་ཉལ་ཁང་ང་ཚོ་ལྟ་ཚར། ཨ་ནི་གཞི་ནས་རྗེས་ལ་དངུལ་སྤྲད་དེ་ཕྱིན་ལབ་ར། ཨ་ནི་འོ་འདི་ཤེས་ས། ཨ་ནི་ད་གསུམ་པ་དེ་ལ་གསུམ་པ་དང་ཨ་ནི་མཐའ་མ་དེ་ག་རེ་ཆགས་ཡོད་རེད་ལབ་ན། ཨ་ནི་ད་མཐོ་སློབ་འཚོལ་དུས་ཡིན་ན་རེད། ཨ་ནི་མཐོ་སློབ་འཚོལ་ཚར་ནས་རྗེས་ལ་ཡིན་ན་རེད། འོ་འདི་ག་རེ་བྱེད་དགོས་ལབ་ན་ཨ་ནི་ང་ཚོ་ཕར་ཚུར་ཡ་ཨ་ནི་མང་པོ་ཞིག་ཡར་མར་མང་པོ་ཞིག་འགྲོ་དགོས་ཁེལ་ཡོད་རེད་ཡ། ཡར་མར་མང་པོ་འགྲོ་ཁེལ་དུས་ཙམ་པ་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དང་པོ་སྦེང་ལོར་ལ་གསར་པ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་སྡེ་བ་ཁ་ལོ་བ་དེ་ཚོ་ཡོད་ར། ཨ་ནི་ད་ཨོ་ཊོ་ཌ་རའི་ཝར་དང་དེ་ཚོ་གང་ཚ་གི་ག་ལབ་ན་སོ་སོ་ལ་མགོ་ཏོ་ཡོད་དང་ཨ་ནི་སོ་སོ་གི་དང་པོ་ཉིད་ནས་ག་རེ་ཨོ་ཊོ་གི་རིན་པ་ཡོད་ར། ཨོ་ཊོ་རིན་པ་ཡོད་ལྡབ་གཉིས་གསུམ་དེ་འདྲའི་ལེན་ད་ལྟ་དེ་འདྲའི་མང་པོ་བྱུང་ བྱུང་གི་ཡོད་རེད། འོ་འདི་མ་བྱུང་ཡ་ལ་ག་ཅི་ལབ་ན་སོ་སོའི་དང་པོ་ཡིན་ནི་སྐད་ཆ་དྲིས། ཨ་ནི་བོད་པ་ལ་སོ་སོ་གི་རོགས་པ་དེ་ཚོ་ལ་ཕར་ཚུར་སྐད་ཆ་དྲིས། ཨ་ནི་འོ་འདི་མ་ཡིན་པ་ཨ་ནི་ང་ཚོ་གི་སྟབས་དེང་སང་ཨ་ནི་ཚང་མ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ག་རེ་མོ་བཱའིལ་ཨེབ་ཟེར་གྱི་ཡོད་ར། ཨོ་ལ་དང་ཨ་ནི་ཨུ་བར་དེ་འདྲ་ཡོད་ར། དེ་ཚོ་གི་ཨ་ནི་བེད་སྤྱོད་བྱས་ན་ཏོག་ཙམ་ཡག་ཡོད་རེད། ག་རེ་ན་གཞན་པ་དེ་ལ་ཨ་ནི་མགོ་སྐོར་དེ་འདྲ་མང་པོ་བཏང་སྲིད་རེད། ཨ་ནི་ད་ད་ལྟ་ང་ཚོ་གང་ཚ་བརྙན་ཐུང་འདི་ད་འདི་ག་ཆུང་ཆུང་འདི་ག་རང་ཡིན། ཨ་ནི་འདི་ལས་མང་ང་ཚོ་གི་ཨ་ནི་ང་ཚོ་ལ་དྲི་བ་དྲིས་ལན་ཡོང་བ་ཞིག་ན་ང་ཚོ་སྐད་འཕྲིན་ནང་ལོགས་ལ་ང་ཚོ་གི་ཨ་ནི་ང་ཚོ་སྡེ་ཚན་ཅིག་ཡོད་རེད། ཨ་ནི་འོ་དེ་ནང་ལ་ཨ་ནི་ཚང་མས་གཅིག་གཉིས་འཛུལ་ཞུགས་བྱེད་རོགས་གནང་ཞུ་ན།